གོ་སྒྲིག་འདི་གའི་གནང་པ་དེ་ལ་ཡ་ཐོག་མར་ཐུགས་རྗེ་ཆེ་ཞུ་ཡ་དང་འབྲེལ་ནས་ངས་འདི་གི་ཐོག་ལ་ཡ་གནད་དོན་གཉིས་ཀྱི་ཐོག་ལ་ཡ་ཞུ་གི་ཡིན། རྩ་ཡི་རྒྱས་པ་དེ་སྐུ་ཡི་ཕྱག་བྲིས་ཞུ་མཁན་ལྷ་རམས་པ་རྒན་ཨ་འབྲུག་ཚེ་རིང་མཆོག་གིས་གསུངས་པ་ལས་ལྷག་ཙམ་ཅིག་ཞུ་ཡ་མི་འདུག་ང་དེ་རིང་འདི་ལ་ཡ་བཅར་དགོས་པའི་གནད་དོན་གཉིས་ཀྱི་ཐོག་ནས་ཐོག་མར་ཀུན་སློང་ཡོད་དེ་ཞུ་བཞག་ན་ཟེར་དྲན་གྱི་འདུག་གནད་དོན་དང་པོ་དེ། གནས་བུ་ཚུལ་ཁྲིམས་ལགས་ཀྱི་ཕ་མ་གཉིས་གཙོས་པའི་སྤུན་ཀྱག་དང་ཁོང་གི་བཟའ་ཟླ། ལྷག་པར་དུ་ཡང་ཡུ་རོབ་ཀྱི་ཕྱོགས་ལ་ཡ་ཆོལ་གསུམ་ཞེན་ཆེ། མང་པོ་གཅིག་གི་ཐོག་ནས་མི་རིགས་དེ་གི་ཤ་ཞེན་དང་རང་དང་ཤ་ཁྲག་གཅིག་གི་སྤུན་ཟླ་གི་འདུ་ཤེས་ཀྱི་ཐོག་ནས་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བ་དེ་ལ་ཡ། དང་པོ་དེ་ང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དེ་ལ་བཅར་བ་དེ་ཡིན། གཉིས་པ་དེ་ལ་ཡ། གནས་བུ་ཚུལ་ཁྲིམས་གྲུབ་པ་དེ་རྩ་དོན་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ལ་ཡ་འབྲེལ་བ་ཡོད་པའི་ཆ་ནས་ང་འདིར་བཅར་གྱི་ཡོད། དེ་བྱེད་དུས་སྒང་ལ་ཡ། ཁོང་གྲོངས་པ་དེ་རྩ་དོན་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ལ་ཡ་འབྲེལ་བ་ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་ན། འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ། རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་བྱེད་མཁན་དང་རང་དབང་འཐབ་རྩོད་བྱེད་པའི་སྐབས་ལ་ཡ། རྐྱེན་འདི་དང་འདི་ལྟ་བུ་ལ་ཡ་བྱས་ནས་མི་མང་གི་སྒེར་ལངས་བྱེད་ཡ། མི་མང་གཅིག་སྒྲིལ་བྱེད་ཡ། མི་མང་གི་ནུས་པ་སྤུངས་ཡ་དེ་འདི་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། གནས་བུ་ཚུལ་ཁྲིམས་ལ་གསོད་པ་དེ་མི་རིགས་འདི་དང་འབྲེལ་བ་དང་འཐབ་རྩོད་ལ་འབྲེལ་བ་ག་འདྲ་ཞིག་ཆགས་ཀྱི་རེད་བསམ་པའི་ང་རང་ཚོ་ལ་དོགས་པ་ཅིག་ཡོང་གི་རེད། ང་འདྲ་བོ་ཡིན་ན་དོགས་པ་ཟེར་ན་རེད། འབྲེལ་བ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན། གནས་བུ་ཚུལ་ཁྲིམས་ལ་དམར་གསོད་བཏང་མཁན་དེ་མི་རིགས་ག་བ་རེད། རྒྱལ་ཁབ་ག་བ་རེད། ཁོ་བསད་མཁན་གྱི་མི་རིགས་དེ་དང་ང་ཚོའི་མི་རིགས་བར་ཚད་འཁོན་འཛིན་ཡོད་རེད་ཡོད་མ་རེད། ཁོ་བསད་མཁན་དེ་གི་མི་རིགས་དེ་གིས་ང་ཚོ་ལ་བརྙས་བཅོས་དེ་སྔ་ནས་ད་བར་དུ་བཤད་མྱོང་ཡོད་རེད་བཤད་མྱོང་ཡོད་མ་རེད། འབྲེལ་བ་དེ། དེ་བྱེད་དུས་སྒང་ལ་ཡ་ད་རིང་གནས་བུ་ཚུལ་ཁྲིམས་བསད་མཁན་དེ། རྒྱ་མིའི་མི་སྙིང་སྲུང་བྱེད་དང་ཞེ་དྲག་པ་ཅིག་རེད་དེ། ཡིན་པས་ནས་དེ་གི་མི་རིགས་གྲངས་དེ་གི་1949ནས་འགོ་བཙུགས་ནས་ད་ལྟ་བར་དུ་ཡ། ཁ་བ་གངས་ཅན་པའི་བོད་རིགས་སྤུན་ཟླ་ང་རང་ཚོ་དང་ཤ་ཁྲག་གཅིག་པ། འབུམ་ཕྲག་མང་པོ་ཅིག་གི་སོ་སོ་ཞུ་བའི་ལོ་རྒྱུས་དེ་དེབ་འདིར་བཀོད་འདུག་ཡོད། ལྷག་པར་དུ་ཡ་89ནས་དགེ་འདུན་པ་ཡིས་སྣ་ཁྲིད་ནས་ལྷ་ས་ལ་སྐད་འབོད་བྱེད་ཡ་དང་། མི་སེར་2008ནས་བཟུང་ནས་མི་རབས་གཞོན་པ་ཚོས་ཀྱིས་སྐད་འབོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ། ང་རང་ཚོས་ཀྱི་དངོས་སུ་མཐོང་ཡ་དེ་ལ་ཡ། རྒྱ་ནག་གཞུང་གི་འོག་ལ་ཡ། རང་དབང་མེད་པ་དང་གོང་ས་མཆོག་བོད་ལ་ཡ་ཕེབས་དགོས་ཀྱི་ཡོད་པ། གཞིས་བྱེས་མཉམ་འཛོམས་ཡོང་དགོས་ཡ། བོད་རང་རང་བཙན་མྱུར་དུ་ཐོབ་ཡ་གི་ཆེད་དུ་མི་158གྱི་སྐུ་གཟུགས་མཆོད་མེ་ཕུལ་ཚར། དེ་ཕུལ་ཡ་དེ་སུ་གི་གནོན་ཤུགས་ཀྱི་ཐོག་ནས་རེད་ཟེར་ན། གནས་བུ་ཚུལ་ཁྲིམས་ལ་གསོད་མཁན་གྱི་མི་རིགས་དུས་ཚོད་གྲངས་དེ་གི་བརྙས་བཅོས། བཙན་དབང་། དེ་འདྲའི་གི་འོག་ལ་ཡར་བྱུང་གི་བརྒྱུད་རིམ་ཅིག་ཆགས་ཀྱི་ཡོད། དེ་འདྲའི་གི་གནས་སྟངས་ལ་ལྟ་ཡོང་དུས་སྒང་ལ་ང་རང་ཚོ་བྱང་ཆུབ་སེམས་དཔའ་ནི་མ་རེད། སངས་རྒྱས་ནི་མ་རེད། འཁོན་འཛིན་ལོས་ཡོད། འཁོན་འཛིན་དེ་ལ་དགྲ་ལ་གདོང་ལེན་ལོས་བྱེད་བསམ་པ་འདྲ་བོ་ཅིག་ང་ཚོ་ཡོང་དགོས་ཡ་བྱུང་། དེ་བྱེད་དུས་སྒང་ལ་ཡ། ད་རིང་ཁོང་གྲོངས་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ། ང་རང་ཚོ་གི་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཡ་ནུས་པ་ཅིག་བཏོན་ཡོད། བཙན་བྱོལ་ལ་སླེབས་ནས་རྒན་རབས་ཚོ་སླེབས་ནས་ལོ་ན་60ལྷག་ཙམ་འགྲོ་གི་ཡོད་རེད། སོ་སོ་འདྲ་པོ་ཅིག་ཡིན་ན་92ལ་སླེབས་ནས། ད་ལྟ་ལོ་30ཙམ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་དེ་གི་རིང་ལ་ཡང་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་གཞོན་སྐྱེས་ཚོ་གིས་སྣེ་ཁྲིད་པའི་ཐོག་ནས་འདི་འདྲའི་ལས་འགུལ་ཅིག་ཡོང་བ་རེད་པ་ཟེར་ན་ཁག་པོ་ཞེ་དྲག་རེད། ཡིན་ན་བོད་མི་སྒྲིག་འཛུགས་ཀྱིས་སྣེ་ཁྲིད་ཡ། ཡང་ན་གཞོན་ནུ་གིས་སྣེ་ཁྲིད་ཡ་ཅིག་ཐོག་ནས་འགྲོ་གི་ཡོད། ད་རིང་ཕ་གི་ལ་ཡ་རྣམ་པ་ཚོས་ཡ་ཞིབ་འཇུག་གནང་ཡོད་ཀྱི་རེད། གཞོན་སྐྱེས་བུ་མོ་ཁག་ཅིག་གིས་བརྒྱུད་ལམ་ཁག་ལ་བཤད་སྟངས་དེ་ལ་ལྟ་སྟེ་ཨ་ཁ་ཡིན་ད་ཡིན། ང་ཚོ་ཡིན་པ་ཡིན་ན་ཡང་དུས་ཚོད་གང་ཡོད་ལ་ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལས་འགུལ་སྤེལ་ཨ། རྩ་དོན་དེ་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ། དགྲ་བོ་རྒྱ་དམར་གྱིས་ང་ཚོ་ལ་བརྙས་བཅོས་བྱེད་ཡ་དེ། བོད་གངས་ཅན་ནང་ལོགས་ལ་ཡ་ཆོལ་གསུམ་བོད་རིགས་སྤུན་ཟླ་ཚོ། ལྷག་པར་དུ་ཡང་མི་རིགས་འདི་ལ་ཤ་ཞེན་དང་བརྩེ་བ། ལ་ཞེན་ཡོད་མཁན་དེ་ཚོ་དང་དེ་ཉིན་མོ་ཆོད་ལ་མཚན་མོ་མ་ཆོད་ནས་བསྡད་དུ་ཡོད། གནས་བུ་ཚུལ་ཁྲིམས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། རྒྱ་ནག་དམར་པོའི་གཞུང་གི་འོག་ལ་འཚར་ལོངས་བྱུང་ནས། ང་རང་དབང་མེད་ས་འདི་འདྲའི་ཅིག་འོག་ལ་ཡ་བསྡད་ཐུབ་ཀྱི་མི་འདུག་ཟེར་ནས་མི་ཡུལ་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་རེ་བ་བཅོལ། བཙན་བྱོལ་བོད་མི་ཡོད་ས་ལ་ཡ་རྒྱབ་ཅིག་རེ་བ་དང་དེ་འདྲའི་ཅིག་ནས་སླེབས་པ་ཅིག་བཙན་བྱོལ་ལ་སླེབས་པའི་ཞོར་ལ་ཡ། རྒྱ་ནག་དམར་པོའི་གི་གང་ཟག་དེ་ཚོའི་འོག་ལ་ཡ་སོ་སོ་ཞུགས་དགོས་དེ་ང་ཚོ་གང་ག་ཕམ་ཞེ་དྲག་རེད། དེ་ཡིན་དུས་སྒང་ལ་ཡ་ད་ང་རང་ཚོ་གི་རྩ་དོན་འཐབ་རྩོད་དེ་ག་འདྲས་སེ་བྱེད་ག་ཟེར་ནས་དེ་རེད། ད་ངེད་ཀྱི་རྡོག་རྡོག་ཞུ་ཡ་དེ། ད་ང་ཚོ་གནས་སྟངས་གསུམ་ཆགས་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་ཡང་མི་ལོ་60འགྲོ་གི་ཡོད་རེད། ང་ཚོའི་རྩ་དོན་འཐབ་རྩོད་དེ་ནད་པ་ག་ཚོད་སླེབས་བསྡད་ཤག་མི་རེ་ངོ་རེ་གི་དྲི་རྟགས་གཅིག་བཏང་དགོས་ཀྱི་ཡོད་རེད། གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་ 87ལ་ཕེབས་ཚར་རེད། ད་ང་ཚོའི་མི་རིགས་འདི་གི་གནས་སྟངས་འདི་ག་པར་ཆགས་བསྡད་ཤག་འདི་དགོངས་པ་གཅིག་བཞེས་དགོས་ཀྱི་རེད། ང་དང་ཁྱོད་ཟེར་ཡོད་མ། ང་ཚོ་གང་ག་མཛུབ་གུ་བཙུགས་དགོས་ཀྱི་ཡོད་རེད། གསུམ་པ་དེ་ལ་ཡ། བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དེ་ག་འདྲའི་འདྲ་ཅིག་ལ་ཡ་ཆབ་སྲིད་པ་དེ་གི་ཁ་ཤུགས་ཁྲིད་ཀྱི་འདུག་ཁ་ཤུགས་འདི་འདྲའི་ཁྲིད་པ་ཡིན་ན། ལོ་10་15་རྗེས་ལ་ང་ཚོའི་གནས་སྟངས་དེ་ག་འདྲ་ཞིག་ཆགས་ས་རེད། གཅིག་དེ་གོང་ས་མཆོག་འདྲ་བོ་ཅིག་སྐུ་ཚེ་མ་བརྟན་པ་ཡིན་ན་ང་ཚོའི་བཙན་བྱོལ་གྱི་འཐབ་རྩོད་དེ་ཁ་ཤུགས་ག་པར་ཁྲིད་ས་རེད། དེ་མི་རེ་ངོ་རེ་ལ་འགན་འཁྲི་རེད། གཅིག་དེ་རྩ་དོན་འཐབ་རྩོད་དེ་ཉམས་པ་ཉམས་རྒུད་ལ་འགྲོ་བ་ཡིན་ན་ཆོལ་ཁ་གཅིག་ལ་གྱོང་རག་ཡ་ཡོད་མ་རེད། ཆོས་བརྒྱུད་གཅིག་ལ་གྱོང་རག་ཡ་ཡོད་མ་རེད། བོད་ལ་ཡ་གཏམ་དཔེ་ཅིག་ཡོད་རེད། ཙི་ཙི་ལ་ངན་བྱས་ནས་ཁང་པ་མེ་སྲེག་བཏང་འོང་ད་ཟེར་ཡ་དེ་རེད། ཙི་ཙི་ལ་ངན་བྱས་ནས་མེ་སྲེག་བཏང་གི་བྱས་ན་ཁང་པ་མེ་ཡིས་ཚིག་ན་ནང་མི་ཆ་ཚང་དཀའ་ངལ་འཕྲད་ཀྱི་རེད་བ།